༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཧྥ་རན་སི་སྲིད་འཛིན་ཟུར་པ་ཛག་ཆི་རག་མཆོག་དགོངས་པ་རྫོགས་པར་ཐུགས་གསོའི་རྗེས་དྲན་གནང་འདུག། རྒྱ་ནག་དམར་ཤོག་ཚོགས་པ་བཙུགས་ནས་ལོ་70་ལ་ཉེ་བའི་དུས་སུ་བོད་ནང་དུ་དམ་དྲག་བྱེད་བཞིན་པ། 1987སྤྱི་ཟླ་9པའི་ཚེས་27ཉིན་བོད་ནང་དུ་རྒྱ་ནག་གཞུང་ལ་ངོ་རྒོལ་བྱས་ཏེ་ལོ་32འཁོར་བར་དྲན་གསོ་ཞུས་ཡོད་པ། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་ལས་རིམ་གསན་གཟིགས་རྣམ་པ་སྐུ་ཁམས་བཟང་། དེ་རིང་ནི་བོད་རྒྱལ་ལོ་2146བོད་ཟླ་7པའི་གནམ་གང་དང་ཕྱི་ལོ་2019སྤྱི་ཟླ་9པའི་ཚེས་28གཟའ་སྤེན་པ་རེད། ང་བཀྲ་ཤིས་དབང་ཕྱུག་ཡིན། གཤམ་ལ་བདུན་རེའི་གནས་ཚུལ་ཕྱོགས་བསྡུས་ཀྱི་ལས་རིམ་དེ་དབུ་འཛུགས་ཞུ་གི་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཟླ་བ་འདིའི་ཚེས་20ནས་རྒྱ་གར་རྒྱལ་ས་ལྡི་ལི་དང་། རྒྱ་གར་ཨུ་ཏར་པྲ་དེཤ་མངའ་སྡེའི་མ་ཐུ་ར་གྲོང་ཁྱེར་བཅས་སུ་བདུན་ཕྲག་གཅིག་གི་རིང་ལ་ཆིབས་བསྒྱུར་གྱིས། རྒྱ་གར་གྱི་ཤེས་ཡོན་ཅན་དང་ཚོང་ལས་མི་སྣ། སློབ་ཕྲུག་དང་དགེ་རྒན། ཆོས་ལུགས་འདྲ་མིན་གྱི་བླ་ཆེན་དང་མི་སྣ་བཅས་དང་མཇལ་འཛོམས་ཀྱིས་བཀའ་སློབ་སྩལ་བ་སོགས་མཛད་འཕྲིན་ཁག་ལེགས་པར་གྲུབ་ནས། ཕྱི་ཟླ་9པའི་ཚེས་26ཉིན་གནམ་གཤིས་ཀྱི་དབང་གིས་རྒྱ་གར་རྒྱལ་ས་ལྡི་ལི་ནས་མཁའ་ལམ་བརྒྱུད། རྒྱ་གར་པན་ཇབ་མངའ་སྡེའི་གྲོང་ཁྱེར་ཨམ་རི་སར་བར་དུ་ཕེབས་པ་དང་། བཞུགས་སྒར་རྡ་རམ་ས་ལ་རྒྱལ་བའི་ཕོ་བྲང་དུ་ཞབས་སོར་འཁོད་ཡོད་པ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཛམ་གླིང་འདི་ནི་ང་ཚོའི་ཁྱིམ་ཚང་ཁོ་ན་ལྟ་བུ་ཆགས་ཀྱི་ཡོད་དུས། ཚང་མས་ངེས་པར་དུ་གཅེས་སྐྱོང་གནང་དགོས་པ་དང་། འཇིག་རྟེན་གྱི་སྣོད་བཅུད་འདི་ནི་མི་རབས་མང་པོར་ཡུན་གནས་ཐུབ་པའི་སླད་སྲུང་སྐྱོབ་དགོས་པའི་སྐོར་ལ་བཀའ་སློབ་སྩལ་གནང་མཛད་ཡོད་པའི་སྐོར། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཆེད་གཏོང་གསར་འགོད་པ་པ་སངས་ཚེ་རིང་ལགས་ཀྱིས་ས་གནས་ནས་བཏང་པའི་གནས་ཚུལ་ཞིག་གཟིགས་འབུལ་ཞུ་གི་ཡིན། ཕྱི་ཚེས་25ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་གྱི་རྒྱལ་ས་ལྡི་ལིར་ཡོད་པའི་ཧ་རི་ཇཱན་སེ་ཝག་སང་གྷན་དྷི་ཨ་ཤྲམ་དུ་མེས་པོ་དམ་པ་གྷན་དྷིའི་འཁྲུངས་ནས་ལོ་ངོ་150འཁོར་བའི་དུས་དྲན་དང་སྟབས་བསྟུན་ཆོས་ལུགས་མཐུན་འབྲེལ་གྱི་མཛད་སྒོར་ལྷན་ཞུགས་ཀྱིས་མང་ཚོགས་ལ་བཀའ་སློབ་སྩལ་དོན་དུ། Because of human population and also global warming. དེ་རིང་ཁ་སང་མི་འབོར་འཕེལ་རྒྱས་དང་གོ་ལ་སྤྱི་ཡོངས་ཀྱི་ཚ་དྲོད་འཕེལ་བའི་རྐྱེན་གྱིས་ལོ་བཅུ་ཕྲག་རེ་རེའི་ནང་འཛམ་གླིང་འདིའི་སྟེང་གི་ཚ་དྲོད་འཕེལ་བཞིན་པ་འདི་ནི་ཛ་དྲག་གི་གནད་དོན་ཞིག་ཡིན་དུས། འཛམ་གླིང་འདི་ནི་ང་ཚོའི་ཁྱིམ་ཚང་ལྟ་བུ་ཡིན་པ་དང་། ཚང་མས་ངེས་པར་དུ་གཅེས་སྐྱོང་དང་། ང་ཚོས་གང་མང་ཤིང་སྣ་འདེབས་འཛུགས་དང་འཐུང་ཆུ་སོགས་སྲུང་སྐྱོབ་བྱ་རྒྱུ་ནི་གལ་འགངས་ཆེན་པོ་ཡིན་དུས། ཚང་མས་ཁོར་ཡུག་སྲུང་སྐྱོབ་ཐོག་འགན་འཁུར་བཞེས་དགོས་པ་བཀའ་གནང་ཡོད་པ་རེད། ཡང་གོང་ས་མཆོག་ནས། All major world religious tradition. འཛམ་གླིང་འདིའི་ནང་གི་ཆོས་ལུགས་ཚང་མ་ལྟ་གྲུབ་མི་འདྲ་བ་ཡོད་མིན་ལ་མ་ལྟོས་པར། ཚང་མས་བྱམས་བརྩེ་དང་ཕན་སེམས་ཀྱི་བཟང་པོའི་བསླབ་བྱ་གཅིག་མཚུངས་འཁྱེར་གྱི་ཡོད་པ་མ་ཟད། ཆོས་ལུགས་ཚང་མ་ལོག་ལ་འགྲོ་བ་མིའི་སེམས་ནང་བྱམས་བརྩེ་གོང་འཕེལ་གཏོང་ཐབས་ཀྱི་ནུས་པ་གཅིག་མཚུངས་ཡོད་པ་རེད། དེ་འདྲ་སོང་ཙང་ངའི་བསམ་པར་འགྲོ་བ་མི་དང་འབྲེལ་བ་ཡོད་པའི་འཛམ་གླིང་ནང་གི་ཆོས་ལུགས་ཚང་མས་ཕན་ཚུན་གཅིག་གིས་གཅིག་ལ་གུས་བཀུར་དང་མཐུན་འབྲེལ་གནང་གལ་ཆེ་བ་དང་། ལྷག་པར་དུ་དེ་རིང་ཁ་སང་ཆོས་ལུགས་ཀྱི་མིང་ཐོག་ནས་མི་གསོད་ཁྲག་སྦྱོར་དང་འཁྲུག་འཛིང་གི་དོན་རྐྱེན་ཡོང་བཞིན་པ་དེ་ནི་བསམ་ཡུལ་ལས་འདས་པ་ཞིག་དང་ཡིད་སྐྱོ་བའི་གནད་དོན་ཞིག་རེད། དེ་འདྲ་སོང་ཙང་ཆོས་ལུགས་མཐུན་འབྲེལ་དགོས་རྒྱུ་ནི་གལ་ཆེན་པོ་དང་འབྱུང་སྲིད་པ་ཞིག་ཡིན་སྐོར་བཀའ་སྩལ་ཡོད་པ་རེད། མཐའ་མཇུག་གོང་ས་མཆོག་ནས། This country, over 3000 years, རྒྱ་གར་ནང་ལོ་ངོ་3000གོང་ནས་ནང་སེམས་ཀྱི་སེམས་ཚོར་དྲག་པོ་ལ་གདོང་ལེན་བྱ་ཐུབ་པའི་ཤེས་ཡོན་སྔོན་མ་ནས་ཡོད་པ་དེ་ནི་རྒྱ་གར་གྱི་གནའ་བོའི་རིག་གནས་རྣམས་ཡིན་པ་རེད། ཡིན་ན་ཡང་ངའི་བསམ་པར་དེ་རིང་ཁ་སང་རྒྱ་གར་ནང་དེང་དུས་ཀྱི་ཤེས་ཡོན་ཙམ་ལས་རྒྱ་གར་གྱི་གནའ་བོའི་རིག་གནས་ཀྱི་ཤེས་ཡོན་སློབ་གསོ་འདང་གི་མེད་པ་དང་། དེར་དོ་སྣང་དེ་ཙམ་གནང་གི་མེད་པ་འདྲ་པོ་འདུག། སོང་ཙང་རྒྱ་གར་ནང་དེང་དུས་ཀྱི་ཤེས་ཡོན་དང་རྒྱ་གར་གྱི་གནའ་བོའི་རིག་གནས་ཟུང་འབྲེལ་ཐོག་སློབ་གཉེར་གནང་རྒྱུ་གལ་ཆེན་པོ་དང་ཕན་ཐོགས་ཆེན་པོ་ཡོད་པ་བཀའ་གནང་ཡོད་པ་རེད། ཡང་ཐེངས་འདིའི་མཛད་སྒོའི་ཐོག་རྒྱ་གར་ནང་གི་ཆོས་ལུགས་ཁག་གི་དབུ་ཁྲིད་ཕེབས་ཡོད་པ་མ་ཟད། ཚང་མས་ཆོས་ལུགས་ཕན་ཚུན་མཐུན་འབྲེལ་གོང་འཕེལ་ཡོང་ཐབས་དང་འཛམ་གླིང་ནང་ཞི་བདེ་བསྐྲུན་ཐབས་སོགས་ཀྱི་སྐོར་བཀའ་སློབ་གནང་ཡོད་པ་རེད། ཐེངས་འདིའི་ལྷན་ཚོགས་གོ་སྒྲིག་ཞུ་མཁན་གཙོ་བོ་ནི་རྒྱ་གར་གྱི་རྒྱལ་ས་ལྡི་ལི་ནང་རྟེན་གཞི་བྱས་པའི་ཧ་རི་ཇཱན་སེ་ཝག་སང་ཞེས་པའི་ཚོགས་པ་དེ་ཡིན་པ་དང་། ཚོགས་པ་དེ་བཞིན་ཕྱི་ལོ་1932ལོར་བདག་ཉིད་ཆེན་པོ་གྷན་དྷི་མཆོག་གིས་རྒྱ་གར་གྱི་རིགས་དམན་པའི་གྲལ་རིམ་རྩ་མེད་བཟོ་ཆེད་འཛུགས་པ་ཞིག་རེད་འདུག། རྒྱ་གར་གྱི་རྒྱལ་ས་ལྡི་ལི་ནས་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ནས་མི་ལོ་70འཁོར་བའི་དུས་ཆེན་སླེབས་ལ་ཉེ་བས། རྒྱ་ནག་གཞུང་གིས་བོད་ནང་ཕྱོགས་གང་ས་ནས་དམ་དྲག་བྱེད་བཞིན་ཡོད་པའི་སྐོར། ཉེ་ཆར་ཨ་མི་རི་ཀ་ནས་བོད་ནང་དུ་གཉེན་འཕྲད་ལ་ཕེབས་མཁན་ཨ་རིའི་ནང་དུ་གནས་བཞུགས་ལྷུན་གྲུབ་རྡོ་རྗེ་ལགས་ཀྱིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གནས་ཚུལ་ངོ་སྤྲོད་གནང་ཡོད་ཅིང་། ཁོང་གིས་ཕྱི་ཟླ་10པའི་ཚེས་1སྟེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཚུགས་པའི་དུས་ཆེན་ལ་ཚེས་ལ་ཉེ་བའི་སྐབས་འདིར། རྒྱ་ནག་གཞུང་གིས་བོད་ནང་དུ་ཧ་ཅང་གི་དམ་དྲག་ཆེན་པོ་བྱེད་བཞིན་ཡོད་པ་མ་ཟད། ཕྱི་རྒྱལ་ནས་བོད་ནང་གཉེན་འཕྲད་དུ་ཡོང་མཁན་དང་། བོད་ནང་དུ་ཡུལ་སྐོར་སྤྲོ་འཆམ་དུ་ཕེབས་མཁན་ཕྱི་རྒྱལ་མི་སྣ་སུ་འདྲ་ཞིག་ཡིན་ཡང་། དུས་སྟོན་དེའི་སྐབས་བོད་ནང་བསྡད་མི་ཆོག་པར་ཕྱིར་ལོག་བྱེད་དགོས་པ་རྒྱ་ནག་གཞུང་གི་འབྲེལ་ཡོད་མི་སྣ་ཚོའི་ངོས་ནས་བཀའ་རྒྱ་བཏང་ཡོད་པས། ཁོང་རང་བོད་ནང་དུ་ཟླ་བ་གཅིག་ཙམ་ལས་བསྡད་ཐུབ་མ་སོང་ཞེས་གསུངས་འདུག་ལ། རྒྱ་ནག་གཞུང་གིས་བོད་ཀྱི་དགོན་སྡེ་ལ་རྒྱལ་ཞེན་ཡོད་པའི་རྣམ་འགྱུར་བསྟན་ཆེད་དུ་བྱེད་སྒོ་སྤེལ་བཅུག་པ་དང་། དགོན་སྡེ་ཁག་ནང་རྒྱ་ནག་གི་རྒྱལ་དར་བཙུགས་དགོས་ཤིང་རྒྱལ་གླུ་གཏོང་བཅུག་པ་དང་། ལྷ་སའི་གཙུག་ལག་ཁང་གི་སྒོ་ཆེན་ཐོག་རླབས་ཆེན་གྱི་ཀྲུང་གོ་གུང་ཁྲན་ཏང་ཁྲི་ལོར་བརྟན་པར་ཤོག་ཅེས་པའི་འཕྲེད་དར་སྦྱར་བ་དང་། དགེ་འདུན་པས་རྒྱལ་ཁབ་ལ་དགའ་ཞེན་གྱི་རུ་སྒྲིག་དང་། རྒྱལ་དར་ལག་ཏུ་བཞག་ནས་རྒྱལ་ཞེན་གྱི་གླུ་གཞས་བཏང་བཅུག་ཡོད་པ་སོགས་གནས་ཚུལ་བྱུང་ཡོད་པ་རེད། ཡང་ཡུ་རོབ་ནང་དུ་བཞུགས་མཁན་བོད་མིའི་མིང་བརྗོད་འདོད་མེད་པ་ཞིག་གིས། ཁོང་དང་འབྲེལ་བ་ཡོད་པའི་ད་ལྟ་བོད་ཀྱི་ལུང་ཁུག་ཞིག་གི་ནང་དུ་ཡང་དམ་དྲག་ཧ་ཅང་ཆེན་པོ་བྱས་ནས། ནང་མི་གཉེན་ཉེ་ཚོར་འབྲེལ་བ་བྱེད་རྒྱུར་ཧ་ཅང་དཀའ་ལས་ཁག་པོ་ཆགས་ཡོད་པ་ངོ་སྤྲོད་གནང་བྱུང་། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་བཙུགས་ནས་ལོ་70་འཁོར་བའི་དུས་དྲན་སྔ་ནུབ་ཏུ་བདེ་འཇགས་ཆེད་གནམ་བདེ་སྒོ་མོ་ཆེའི་ཐང་ཆེན་དུ་རུ་སྒྲིག་བྱེད་སར་ཤོག་བྱ་དང་། ལྒང་ཕུག་སོགས་མཁའ་དབྱིངས་སུ་འཕུར་རྩལ་ཅན་གྱི་པར་ཆས་རིགས་བཏང་མི་ཆོག་པའི་བཀག་སྡོམ་བྱེད་བཞིན་ཡོད་པ་རེད། པ་སངས་དོན་ལྡན་ལགས་དང་བསྟན་འཛིན་བདེ་སྐྱིད་ལགས་ཀྱིས་ཕྱོགས་སྒྲིག་གནང་བ་ཞིག་ལ་གཟིགས་རོགས་གནང་། རྒྱ་ནག་གཞུང་གིས་རྒྱ་ནག་དམར་ཤོག་གི་སྲིད་གཞུང་བཙུགས་ནས་མི་ལོ་70་འཁོར་བའི་དུས་སྟོན་སླེབས་ལ་ཉེ་བའི་སྐབས་དེར། རྒྱ་ནག་གཞུང་གིས་རྒྱལ་དོན་ལམ་ལྷོང་ཡོང་བའི་ཆེད་དུ་རྒྱ་ནག་ནང་དམ་དྲག་ཧ་ཅང་ཆེན་པོའི་རྣམ་པ་ཡོད་པ་མ་ཟད། བོད་ཀྱི་ས་ཁུལ་ཁག་ནང་ཡང་རྣམ་པ་འདྲ་མིན་གྱི་ཐོག་ནས་དམ་དྲག་བྱེད་བཞིན་ཡོད་པ་རེད་འདུག་རྒྱལ་སྟོན་ཉིན་མོའི་རྟེན་འབྲེལ་གྱི་རུ་སྒྲིག་བཏང་སའི་གནམ་བདེ་སྒོ་མོ་ཆེ་ཐང་ཆེན་གཡས་གཡོན་གྱི་གཞུང་ལམ་ཆ་ཚང་བཀག་ཡོད་པ་མ་ཟད། ཉེ་འགྲམ་གྱི་ཟ་ཁང་དང་ཚོང་ཁང་། མགྲོན་ཁང་སོགས་ཀྱང་སྒོ་བརྒྱབ་བཅུག་པའི་བཀའ་ཁྱབ་བཏང་ཡོད་འདུག་ད་དུང་རྒྱལ་ས་པེ་ཅིང་ནང་སྐྱོད་མཁན་མེ་འཁོར་འགྲུལ་བཞུད་ཀྱི་འགྲུལ་པ་ཚོར་ཡང་སྔོག་བཤེར་གྱི་རྟོག་ཞིབ་ནན་པོ་བྱེད་ཀྱི་ཡོད་པ་དང་། ཕྱི་ཟླ་10་པའི་ཚེས་1་རྒྱལ་སྟོན་གྱི་ཉིན་མོ་དེར་གནམ་བདེ་སྒོ་མོ་ཆེ་ས་ཁུལ་དུ་ས་གནས་མི་མང་ཚོས་ཕར་འགྲོ་ཚུར་འོང་བྱེད་པའི་སྐབས་ངོ་སྤྲོད་ལག་ཁྱེར་སྟོན་དགོས་ཀྱི་འདུག་ཉིན་མོ་དེ་སྲུང་བརྩི་བྱེད་པའི་སྐབས་བདེ་འཇགས་དང་འབྲེལ་བའི་གནད་དོན་རིགས་མི་ཡོང་བའི་དོན་དུ། མི་མང་ཚོས་ཤོག་ཆག་དང་ལྒང་བུ། འཕུར་རྩལ་ཅན་གྱི་པར་ཆས་འམ་ཌྲོན་སོགས་ནམ་མཁར་འཕུར་བཅུག་གི་མེད་པ་དང་། ཆང་རག་སོགས་ཀྱང་འཐུང་མི་ཆོག་པའི་དམ་དྲག་བྱས་འདུག་རྩ་བའི་རྒྱ་ནག་གཞུང་གིས་མི་མང་གི་དྲ་རྒྱ་བེད་སྤྱོད་བྱེད་ཕྱོགས་ཀྱི་རང་དབང་ཐད་ལ་ཡང་དམ་དྲག་བྱེད་བཞིན་ཡོད། རྒྱ་ནག་གཞུང་ནས་རྒྱ་ནག་དང་བོད་ནང་མང་ཚོགས་ཀྱི་བསམ་བློའི་རང་དབང་ལ་སྟངས་འཛིན་ཆེད། གྲོང་ཁྱེར་དང་གྲོང་གསེབ་བཅས་ཀྱི་ནང་གསང་བའི་པར་ལེན་འཕྲུལ་ཆས་ས་ཡ་50་ལྷག་འགྲེམས་འཇོག་བྱས་ཡོད་པ་མ་ཟད། རྒྱལ་ཁབ་ཁྱོན་ཡོངས་སུ་གསང་བའི་པར་ཆས་ཐེར་འབུམ་གཉིས་དང་ས་ཡ་7་ཙམ་འགྲེམས་སྤེལ་བྱེད་འཆར་ཡོད་པ་རེད་འདུག་འདི་ལོ་ཕྱི་ཟླ་6་པའི་ནང་པེ་ཅིང་གནམ་བདེ་སྒོ་མོ་ཆེ་སློབ་ཕྲུག་གི་དམངས་གཙོའི་ལས་འགུལ་ལ་རྒྱ་ནག་གཞུང་གིས་དྲག་གནོན་བྱས་ནས་ལོ་30་འཁོར་བའི་དུས་དྲན་སྐབས། རྒྱ་ནག་ནང་ཝི་ཀི་པི་ཌི་ཡ་ཞེས་པའི་ཡིག་ཆ་འཚོལ་ཞིབ་ཀྱི་དྲ་རྒྱ་ཁ་བྱང་དེར་བེད་སྤྱོད་བྱེད་མི་ཐུབ་པ་བཟོས་ཡོད་བཞིན། རྒྱ་ནག་ནང་དུས་དྲན་གལ་ཆེ་ག་འདྲ་ཞིག་ཡིན་ན་ཡང་དེ་མ་སླེབས་གོང་དྲ་རྒྱའི་བརྒྱུད་ལམ་ཁག་ལ་དམ་དྲག་དང་རྒྱ་ནག་གཞུང་དང་ལྟ་ཕྱོགས་མི་མཐུན་པའི་མི་མང་གི་བསམ་ཚུལ་རྣམས་འགྲེམས་སྤེལ་བྱེད་སའི་ཐབས་ལམ་ཁག་ལ་བཀག་སྡོམ་བྱེད་ཀྱི་ཡོད། ད་ལྟ་རྒྱལ་སྟོན་སླེབས་ལ་ཉེ་བའི་སྐབས་དེར་རྒྱ་ནག་ནང་བེད་སྤྱོད་ཧ་ཅང་ཆེ་བའི་ཝེ་པོ་དྲ་རྒྱའི་སྒང་རྒྱལ་ཁབ་མཐོང་ཆུང་རིགས་ཀྱི་རྩོམ་དང་ཡིག་ཆ་བཀོད་སྤེལ་བྱས་པ་རྣམས་མེད་པ་བཟོ་གི་ཡོད་པ་རེད། རྒྱ་ནག་ནང་གི་རྒྱ་རིགས་གསར་འགོད་པ་ཚོས་རྒྱ་ནག་དམར་ཤོག་ཚོགས་པའི་ལྟ་གྲུབ་རྩ་འཛིན་གྱི་ལས་ཀ་བྱེད་དགོས་ཀྱི་ཡོད་ཀྱང་། འདི་ལོ་ཕྱི་ཟླ་10་པ་ནས་བཟུང་སྲིད་འཛིན་ཞི་ཅིན་ཕིང་གི་ལྟ་གྲུབ་གཙོ་བཟུང་གིས་སྤྱི་ཚོགས་རིང་ལུགས་དང་རྒྱ་ནག་གི་ཐུན་མོང་མ་ཡིན་པའི་ཁྱད་ཆོས་རྣམས་རྒྱུགས་སྤྲོད་མཐར་སོན་པ་དགོས་ཀྱི་འདུག་རྒྱུགས་སྤྲོད་ཀྱི་གྲུབ་འབྲས་གཞིར་བཟུང་གང་ཟག་དེ་ལ་གསར་འགོད་པའི་ཆེ་མཐོང་སྤྲད་རྒྱུ་ཡིན་འདུག་རྒྱ་ནག་གི་རྒྱལ་སྟོན་ཉིན་མོའི་སྐབས་ལོ་ལྟར་ཧོང་ཀོང་ནང་རྒྱ་ནག་གཞུང་དང་ལྟ་ཕྱོགས་མི་མཐུན་མཁན་ཚོས་རྒྱ་ནག་གཞུང་ལ་ངོ་རྒོལ་སྐད་འབོད་བྱེད་ཀྱི་ཡོད་ཀྱང་། འདི་ལོ་ཧོང་ཀོང་ནང་ཟླ་བ་གསུམ་ལྷག་གི་དམངས་གཙོའི་ལས་འགུལ་སྤེལ་བ་དེ་ཡིས་ད་ལྟ་རྒྱལ་སྤྱི་ཁྱོན་ཡོངས་ནས་དམིགས་བསལ་ཧོང་ཀོང་ལ་དོ་སྣང་བྱེད་བཞིན་ཡོད་པས། སྤྱི་ཟླ་10་པའི་ཚེས་1་ཉིན་ལས་འགུལ་བ་ཚོས་གྱོན་ཆས་ནག་པོ་གྱོན་ཏེ་ངོ་རྒོལ་གྱི་ལས་འགུལ་སྤེལ་གནང་གི་འདུག་ད་དུང་སྤྱི་ཟླ་9་པའི་ཚེས་29་ཉིན་འཛམ་གླིང་ས་ཕྱོགས་གང་སར་ཧོང་ཀོང་ནང་གི་ལས་འགུལ་ལ་རྒྱབ་སྐྱོར་གྱིས་རྒྱལ་སྤྱིའི་གཅིག་སྡུད་རིང་ལུགས་ལ་འགལ་ཟླའི་གོམ་བགྲོད་ཞེས་པའི་རྔམ་སྟོན་ཁྲོམ་སྐོར་གྱི་ལས་འགུལ་ཞིག་ཀྱང་སྤེལ་གནང་གི་འདུག་རྩ་བའི་སུད་སི་གྲོང་ཁྱེར་ཇི་ནི་ཝ་ནང་ཟླ་བ་འདིའི་ནང་འཚོགས་བཞིན་པའི་རྒྱལ་ཚོགས་ཀྱི་ཆེས་མཐོ་བའི་འགྲོ་བ་མིའི་ཐོབ་ཐང་གི་ཚོགས་འདུ་ཐེངས་42་པའི་ཁྲོད་དུ། རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་དང་འབྲེལ་བའི་གཞུང་འབྲེལ་མིན་པའི་ཚོགས་པ་ཁག་གིས། རྒྱ་གཞུང་གིས་བོད་ནང་གི་བོད་མི་ཚོའི་ཆོས་དད་རང་དབང་དང་འདུ་འཛོམས་རང་དབང་། དེ་བཞིན་སྐད་ཡིག་རང་དབང་། སྤྱི་འབངས་ཐོབ་ཐང་བཅས་རྡོག་རོལ་མུ་མཐུད་ནས་གཏོང་བཞིན་ཡོད་པ་ཐེར་འདོན་གྱིས། རྒྱ་གཞུང་གིས་བོད་དང་ཡུ་གུར་ནང་གི་མང་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་བཞིན་པའི་བྱ་སྤྱོད་རྣམས་འཕྲལ་དུ་མཚམས་འཇོག་དགོས་པ་གསུངས་འདུག་གནས་ཚུལ་འདི་ཕྱོགས་སྒྲིག་དང་སྙན་སྒྲོན་ཞུ་མཁན་བསྟན་འཛིན་བདེ་སྐྱིད་ཡིན། ཕྱི་ལོ་1987་ཕྱི་ཟླ་9་པའི་ཚེས་27་ཉིན་བོད་ཀྱི་རྒྱལ་ས་ལྷ་སར་འབྲས་སྤུངས་དགོན་པའི་དགེ་འདུན་པ་21་གིས་སྣེ་ཁྲིད་ནས་ཞི་བའི་ངོ་རྒོལ་འཐབ་རྩོད་བྱས་ཏེ། ད་ཆ་མི་ལོ་ ལོ་32ཧྲིལ་པོར་འཁོར་བར་དུས་དྲན་གྱི་བྱེད་སྒོ་སྤེལ་ཏེ་བཞུགས་སྒར་རྡ་རམ་ས་ལར་སྲུང་བརྩི་ཞུས་འདུག། དེའི་སྐོར་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ཀྱིས་སྙན་སྒྲོན་གནང་གི་རེད། བོད་ཀྱི་རྒྱལ་ས་ལྷ་སར། འབྲས་སྤུངས་དགོན་པའི་དགེ་འདུན་པ་21ནས་སྣེ་ཁྲིད་ཀྱིས་ཞི་བའི་ངོ་རྒོལ་འཐབ་རྩོད་བྱས་ནས་ད་ཆ་མི་ལོ་ཧྲིལ་པོ་32འཁོར་གྱི་ཡོད་ཅིང་། དགེ་འདུན་པ་ངག་དབང་དབེན་པ་ལགས་ནི་ཞི་བའི་ངོ་རྒོལ་དེའི་ནང་མཉམ་ཞུགས་གནང་མཁན་གྲས་ཤིག་ཡིན་པ་དང་། ཁོང་གིས་ཞི་བའི་ངོ་རྒོལ་ལས་འགུལ་དེ་སྤེལ་དགོས་པའི་རྒྱུ་མཚན་གཅིག་ནི། རྒྱུན་དུ་རྒྱ་ནག་གཞུང་གིས་བོད་ལ་ཆོས་དད་རང་དབང་ཡོད་ལུགས་དྲིལ་བསྒྲགས་བྱེད་བཞིན་ཡོད་ནའང་། དོན་དངོས་ཐོག་བོད་མིར་ཆོས་དད་རང་དབང་མེད་པའི་ཁར། བླ་མ་ཚོས་གསུང་ཆོས་གནང་བར་བཀག་སྡོམ་བྱེད་ཀྱི་ཡོད་པ་མ་ཟད། ཐ་ན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཚན་སྨད་ཚད་ལས་བརྒལ་བའི་ཞུས་ཡོད་པ་སོགས་ལ་བརྟེན་ནས་ཞི་བའི་ངོ་རྒོལ་བྱས་ཡོད་པ་འགྲེལ་བརྗོད་གནང་གི་འདུག། 87གྱི་སྤྱི་ཟླ་9པའི་ཚེས་པ་21ཡིན་པ་ཡོད། དེ་ནི་སྐྱབས་མགོན་རིན་པོ་ཆེ་གིས་ཨ་རིའི་གྲོས་ཚོགས་ནང་ལ་ཞི་བའི་དོན་ཚན་ལྔ་གསུངས་བྱས། དེའི་སྐབས་ལ་ཡང་རྒྱ་ནག་གཞུང་གིས་སོ་སོའི་རྩ་བའི་བླ་མ་ལ་ཡང་འདི་འདྲའི་གི་ད་ཅིག་སྒྲོ་སྐུར་དང་དམའ་འབེབས་དེ་བྱས་ཡོང་དུས་ག་ལ་ནི་མ་བཟོད་པ་བྱས་ནས། མཐའ་མ་1987་9པའི་26གི་ཉིན་མོ་དེ་ལ་ཨ་ནི་ང་ཚོ་ད་ཅིག་འཛིན་གྲྭ་གཅིག་པ་དེ་འདྲ་མང་པོ་ཞིག་ཕར་ཚུར་སྐད་ཆ་བྱུང་རྗེས། ད་ང་ཚོ་འདུག་སེ་བསྡད་ན་ཡོང་གི་མི་འདུག། ད་རང་དབང་སྒེར་ལངས་སོགས་ད་རང་བཙན་རྩོད་ལེན་གྱི་འཐབ་རྩོད་བྱེད་དགོས་ཀྱི་འདུག་ཟེར་བྱས། ད་སྐད་ཆ་བྱུང་། དེ་སྐད་ཆ་བྱུང་ད་གའི་ཉིན་མོ་ད་ག་རང་ལ་ད་འབོད་ཚིག་ཁག་བཞི་ཞིག་བཟོས་པ་རེད། བོད་རང་བཙན་ཡིན། རྒྱ་མི་བོད་ནས། རྒྱ་ནག་གཞུང་བོད་ནས་མཐར་སྐྲོད་གཏོང་དགོས་ཡོད། ཨ་ནི་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་ཁྲི་ལོ་བརྟན་པར་ཤོག། སྐྱབས་མགོན་རིན་པོ་ཆེ་བོད་ནང་ཚུར་ཕེབས་དགོས་ཡོད་ཟེར་ཏེ་དོན་ཚན་བཞི་དེ་ད་ལག་བྲིས་རང་རེད། ལག་བྲིས་རྐྱང་རྐྱང་བཟོས་ནས། རྩ་བའི་ང་ཚོ་ད་སྐད་ཆ་བྱེད་པའི་སྐབས་ད་མི་ཁག་ཨོ་ཙམ་མང་པོ་ཡོད་རེད། དེ་ལ་ཡང་དེ་ཚོའི་ནང་ལོགས་ནས་ཁ་ཤས་ཅིག་ཕྱིར་འཐེན་བྱས་པ་རེད། ད་མཐའ་མ་དངོས་སུ་ཨ་ནི་9པའི་27གི་ཨ་ནི་ཉིན་མོ་དེ་ལ་ད་གྲྭ་པ་21གིས་དངོས་སུ་སྐད་འབོད་ནང་ཕྱིན། ཡང་ཉིན་འདིར་བོད་ཀྱི་93ལས་འགུལ་ཚོགས་པས་དུས་དྲན་དེ་བཞིན་སྲུང་བརྩི་ཞུས་ཡོད་པའི་ཁར། 93ལས་འགུལ་ཚོགས་པ་དབུ་བརྙེས་ཏེ་མི་ལོ་28འཁོར་བའི་དུས་དྲན་ཡང་འཁེལ་ཡོད་པར་བརྟེན། མཛད་སྒོའི་སྐུ་མགྲོན་གཙོ་བོ་བོད་མི་མང་སྤྱི་འཐུས་ཚོགས་གཙོ་ཟུར་པ་དང་ད་ལྟའི་སྤྱི་འཐུས་ལས་ཐོག་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས། འདས་པའི་མི་ལོ་28ལ་ཕྱི་མིག་ཞིག་བལྟས་པ་ཡིན་ན། 93ལས་འགུལ་ཚོགས་པས་བོད་བསྟན་སྲིད་ཆེད་རླབས་ཆེན་གྱི་ཞབས་འདེགས་ཞུས་ཡོད་པ་རེད། ཡིན་ནའང་དེ་རིང་གི་དུས་དྲན་མཛད་སྒོ་འདིའི་ཐོག་མི་མང་དེ་ཙམ་ལྷན་འཛོམས་བྱུང་ཐུབ་མེད་པའི་རྒྱུ་མཚན་ནི། བོད་ནང་གི་གནས་སྟངས་དང་ཆབ་སྲིད་ཀྱི་གོ་རྟོགས་དེ་ཙམ་མེད་པའི་དབང་གིས་རེད་ཅེས་འགྲེལ་བརྗོད་གནང་བ་དང་འབྲེལ། རྒྱ་ནག་གཞུང་ཕྱོགས་ནས་བོད་ཀྱི་བླ་ཆེན་ཁག་ད་སྐབས་ཆབ་སྲིད་ཀྱི་དྲིལ་བསྒྲགས་ལ་བེད་སྤྱོད་གཏོང་བཞིན་ཡོད་པར་འགྲེལ་བརྗོད་དེ་ལྟར་གནང་སོང་། 9པའི་གི་26ལ་སི་ཁྲོན་གྱི་ཕྱོགས་ལ་ད་ང་དང་ང་ཡི་གི་མེས་རྒྱལ་ཟེར་ནས་དེ་འདྲའི་གི་བཞུགས་མོལ་ཚོགས་འདུ་ཅིག་ཚོགས་ཤག། ད་བཞུགས་མོལ་ཚོགས་འདུ་དེ་ལ་བལྟས་ཡོང་དུས་སི་ཁྲོན་ཕྱོགས་ཀྱི་ནི་ནང་པའི་གི་ཆོས་བརྒྱུད་ཟེར་གི་རེད་བ། ད་དགོན་སྡེ་ཁག་གི་གནད་ཡོད་བླ་མ་མང་པོ་ཅིག་གདན་འདྲེན་ཞུས་ཤག། ད་བོད་ནང་གི་བོད་མི་གི་གནས་སྟངས་དེ་ཆོས་རེད། དེ་ཚོ་དེ་ད་བླ་ཆེན་དེ་ཚོ་ལ་དཔེ་བརྩི་བཀུར་ཆེན་པོ་ཞེ་པོ་བྱེད་ཀྱི་ཡོད་རེད། ད་དེ་ཚོ་དེ་སྐད་བཏང་ནས་སྐད་ཆ་ཅིག་བཤད་བཅུག་པ་ཡིན་ན་མང་ཚོགས་ཀྱི་ད་ཀླད་པ་བཀྲུ་ཡ་ཟེར་ན་མི་འདུག། མང་ཚོགས་ཀྱི་བསམ་བློའི་ནང་ལོགས་ལ་འགྱུར་བ་ཐེབས་ཡ་གི་ད་ཁོ་ཚོ་བེད་སྤྱོད་ལོག་པ་བཏང་གི་ཡོད་རེད། མི་ལོ་70རིང་རྒྱ་ནག་གཞུང་གིས་བོད་ལ་གཏོར་བཤིག་དང་བོད་མི་རིགས་རྩ་མེད་བཟོ་ཐབས་བྱེད་བཞིན་ཡོད་ནའང་། ད་བར་ང་ཚོས་མི་རིགས་ལ་བཅངས་བའི་ལྷག་བསམ་དང་སེམས་ཤུགས་ཞུམ་པ་མེད་པའི་གནས་ཡོད་པ་མ་ཟད། ད་དུང་མུ་མཐུད་ནས་གནས་རྒྱུ་ཡིན་པ་རྒྱ་ནག་གཞུང་ལ་བརྡ་ལན་སྤྲད་ཡོད་པ་རེད། ཕ་ས་དེ་ཤོར་བ་ཡིན་ནའི་རེད། ང་རང་ཚོའི་མི་རིགས་ཀྱི་ལྷག་བསམ་འདི་མེད་པ་རྒྱུ་མེད་ཅེས་ཞུ་ཆོག་པ་ཅིག། བྱས་ཙང་འདི་བརྡ་ལན་འདི་རྒྱ་ནག་གུང་ཁྲན་ཏང་ཐེབས་པ་ཡིན་ན། ཁྱེད་རང་ཚོས་དཀའ་སྡུག་ག་ཚོད་ང་ཚོ་མྱངས་བཅུག་པ་ཡིན་ནའི། དཀའ་ངལ་ག་ཚོད་སྤྲད་པ་ཡིན་ནའི། ང་རང་ཚོ་ལྷག་བསམ་འདི་གཏིང་ཟབ་རུ་འགྲོ་ཡས་དང་རྒྱ་ཆེ་རུ་འགྲོ་ཡས་མ་གཏོགས། ཞུམ་ཡས་རྩ་བ་ཉིད་ནས་མེད་ཅེས་ཞུ་ཆོག་ཡས་ཡིན། ཡང་རྒྱ་ནག་གཞུང་གིས་ད་བར་བོད་ཐོག་འཛིན་པའི་སྲིད་བྱུས་ལ་མཐའ་གཅིག་ཏུ་ངོ་རྒོལ་ཡོད་ལ། རྒྱལ་སྤྱིའི་སྡིངས་ཆའི་སྟེང་ལ་བོད་ནང་གི་བོད་མི་ཚོའི་མངོན་འདོད་བསྒྲུབ་རྒྱུའི་ཆེད་དུ་རྟག་ཏུ་འབད་བརྩོན་བྱེད་བཞིན་ཡོད་པ་འགྲེལ་བརྗོད་གནང་བ་དང་ཆབས་ཅིག། བོད་གཞོན་ལྷན་ཚོགས་སྒྲིག་འཛུགས་རུ་ཆ་མཚོན་པ་ཡིན་ན། ཧོང་ཀོང་རེད། ཐའེ་ཝན་རེད། ཨིསྟ་ཏུར་ཀི་སི་ཐན་རེད། ད་གང་ཅི་གྲངས་ཉུང་མི་རིགས་ཚང་མ་མཉམ་འབྲེལ་གྱི་ཐོག་ནས་ཀྱི་ཨ་ནི་དགྲ་བོ་རྒྱ་ནག་ལ་ཅིག་ཁ་གཏད་བཅག་ཡག་གི་ཐོག་ལ་གི་འབད་བརྩོན་ཞུ་བཞིན་པ་རེད། ད་ལྟ་སྤྱི་ཟླ་10པའི་ཚེས་1གི་ཐོག་གནད་དོན་གྱི་ཐོག་ལ་གི་ཨ་ནི་རྒྱ་ནག་གཞུང་ལ་ད་ལྟའི་ཁོ་རང་ཚོའི་གི་སྲིད་བྱུས་འདི་ཨ་ནི་བསྒྱུར་བཅོས་གཏང་དགོས་ཡ་ཅིག། ལྷག་པར་དུ་ཡང་ཁོ་རང་ཚོའི་གི་བོད་ནང་འཛིན་བསྡད་པའི་གི་དྲག་སྤྱོད་ཀྱི་སྲིད་བྱུས་འདི་ལ་གུ་ཡངས་ཅིག་མ་བྱུང་བ་ཡིན་ན། ང་ཚོའི་ཐོག་ནས་ཀྱི་ཨ་ནི་ལས་འགུལ་མུ་མཐུད་སྤེལ་ཡིན་པ་ཅིག། འདི་འདྲའི་ཐོག་ནས་ཀྱི་ང་ཚོའི་བརྡ་ལན་ཞིག་སྤྲད་ཀྱི་ཡོད་ལགས། བོད་ཀྱི་93ལས་འགུལ་ཚོགས་པ་ནི་རྒྱལ་ཁབ་མི་རིགས་ཆེད་བློས་བཏང་གནང་སྟེ་རྒྱ་ནག་གཞུང་གིས་བཙོན་འཇུག་བྱས་ནས་དཀའ་སྡུག་མྱངས་མྱོང་མཁན་གང་ཟག་དག་གིས་བཙུགས་བཞག་པའི་ཚོགས་པ་ཞིག་ཡིན་པར་བརྟེན། བཙོན་ཟུར་མི་རབས་རྒན་པ་ཚོས་སྐུ་ལས་བསྐྱོན་པ་བཞིན། ང་ཚོས་ཀྱང་མུ་མཐུད་ནས་བོད་ཀྱི་བདེན་མཐའ་མ་གསལ་བར་དུ་དཀའ་ལས་རྒྱག་རྒྱུ་ཡིན་ཞེས་93ལས་འགུལ་ཚོགས་པའི་ཚོགས་གཙོས་ནན་བརྗོད་གནང་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལའི་ལྷ་རྒྱལ་རི་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་དང་། བརྙན་པར་ཕྱོགས་སྒྲིག་གནང་མཁན་བསྟན་འཛིན་འོད་ཟེར་ནས་ཡིན། ཕྱི་ལོ་1987ཕྱི་ཟླ་9པའི་ཚེས་27ཉིན་བོད་ཀྱི་རྒྱལ་ས་ལྷ་སར། 1959འི་རྗེས་ལ། བོད་ནང་འཚར་བའི་མི་རབས་གསར་པའི་ལྷ་སའི་བསྟི་གནས་སུ་གྱུར་བའི་བར་སྐོར་ནང་དུ་བོད་ཀྱི་རྒྱལ་དར་འཕྱར་ཏེ། རང་དབང་འཐབ་རྩོད་ཀྱི་ལས་འགུལ་སྤེལ་ནས་ལོ་32འགྲོ་བཞིན་ཡོད་པས། ལས་འགུལ་འདིའི་ནང་དུ་མཉམ་ཞུགས་གནང་མཁན་མི་སྣ་ཁག་ཅིག་གིས་ཕྱིར་དྲན་གནང་བ་ཞིག་སྒྲོལ་དཀར་ལགས་ཀྱིས་སྙན་སྒྲོན་གནང་གི་རེད། 1987ལོའི་སྤྱི་ཟླ་9པའི་ཚེས་27ཉིན་ནི། བོད་པའི་གཞོན་སྐྱེས་21གིས་བོད་ཀྱི་རྒྱལ་ས་ལྷ་སར་རྒྱ་ནག་གཞུང་ལ་ངོ་རྒོལ་གྱི་ལས་འགུལ་སྤེལ་ཞིང་། འདི་ནི་59ལོའི་རྗེས། རྒྱལ་ས་ལྷ་སར་བོད་ཀྱི་རྒྱལ་དར་འཕྱར་ཏེ། རྒྱ་ནག་གཞུང་ལ་ངོ་རྒོལ་བྱས་པ་ཐོག་མ་དེ་ཆགས་ཀྱི་ཡོད། སྐབས་དེ་དུས་རྒྱ་ནག་གི་བརྒྱུད་ལམ་ཁག་ནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཚན་སྨད་དང་འཁྱོག་བཤད་ཀྱི་གནས་ཚུལ་མང་དག་ཅིག་སྤེལ་ཡོད་པར་བརྟེན། བོད་མི་ཚོ་བཟོད་ཐབས་མ་ཐུབ་པ་བྱུང་ཡོད་ལ། དམིགས་བསལ་འབྲས་སྤུངས་དགོན་པའི་དགེ་འདུན་པའི་ནང་བསམ་ཚུལ་ཤུགས་ཆེན་བྱུང་ཡོད། བོད་མིའི་བླ་སྲོག་དང་འབྲེལ་བའི་ཆོས་དང་རིག་གཞུང་ལ་གཏོར་བཤིག་ཚབས་ཆེན་བཟོས་པའི་རྗེས། ལོ་རབས་80འི་ནང་། མི་རབས་གསར་པའི་ངོས་ནས་རང་མི་རིགས་ཀྱི་འདུ་ཤེས་དང་ངོ་བོར་དོ་སྣང་གཞི་ནས་སླེབས་པའི་དུས་ཚོད་ཅིག་ཆགས་ཀྱི་ཡོད། ང་ཚོ་མདོར་བསྡུས་ཞུས་པ་ཡིན་ན། ད་སྐབས་དེར་ང་ན་གཞོན་དགེ་འདུན་པ་21གིས་ད་སྐབས་དེ་དུས་ཀྱི་ལོ་རྒྱུས་ཀྱི་འགན་དེ་ཨ་ནི་ལེན་བྱས། ད་འདུག་རྒྱལ་བའི་འགྲོ་བ་ཐུགས་རྗེ་བྱས། ད་གནས་ཚུལ་དེ་ནས་ཅིག་མར་འཕྲོས་བྱས། ཨ་ནི་ད་ཐོག་མར་ག་རེ་ཅིག་ང་ཚོ་འདི་ལ་དགོན་པའི་ཆོས་རའི་ནང་ལ་རུག་རུག་བྱེད་ཡ་རེད། ད་ཨ་ནི་ཉེ་ཕར་ཚུར་ད་རྒྱལ་བའི་འགྲོ་ཡ་འབྲི་རེས་བྱེད་ཡ་རེད། ཨ་ནི་སྐབས་དེ་དུས་ཐ་ན་ང་ཚོ་དེ་འདྲའི་ཞེ་པོ་ཅིག་མགོ་ཚོས་ཀྱི་མེད་དུས། ཨ་ནི་སྦྱར་ཡིག་འབྲི་ཡ། ལག་པས་ལག་བྲིས་རྒྱག་ཡ། ཨ་ནི་ཅིག་གྲ་སྒྲིག་དེ་འདྲའི་ལེན་བྱས། ད་ཐ་ན་27ཉིན་ག་འགྲོ་གི་ནས་26ཉིན་ག་དུ་བ་གྲ་སྒྲིག་བྱས་བསྡད་ཡོད་རེད། གྲ་སྒྲིག་བྱས་ཡོད་རེད། ཨ་ནི་ང་ཚོ་26གི་དགོང་དག་དེ་འབྲས་སྤུངས་ཚོགས་ཆེན་གྱི་འདུ་ཁང་ཆེན་མོའི་ནང་ལ་ཡ། ད་དཔལ་ལྡན་ལྷ་མོ་སྒང་ཟེར་གྱི་རེད་བ་ལ། འོ་འདིའི་སྐུ་དེ་ཡོད་དུས་ཙང་གི་འབྲས་སྤུངས་ཚོགས་ཆེན་གྱི་དཀོན་གཉེར་དེ་ངའི་རྒན་ལགས་རེད། ཨ་ནི་དེ་གས་དེའི་དང་པོ་འཆར་གཞི་གོ་བསྡུར་བྱེད་ཡ་དང་ཟིན་བྲིས་རྒྱབ་ཡ་དེ་གས་ཆ་ཚང་ངས་ཤག་ལས་བྱས་པ་རེད། ཨ་ནི་26དགོང་དག་དེ་ད་ང་ཚོ་འདི་གས་དེ་ཕེབས་མ་ཐུབ་ཉིན་ཕེབས་མ་ཐུབ་པ་རེད་དེ། ཨ་ནི་འདི་གས་དེ་ད་ག་སེ་ཐུག་བསྡད་ན་ཡོང་གི་མ་རེད། བྱས་ཙང་ང་ཚོ་ལྷ་མོའི་སྐུ་མདུན་ལ་ཡ་ཨ་ནི་མནའ་སྐྱེལ་དམ་བཅའ་བྱེད་དགོས་འདུག་ཟེར། ཨ་ནི་ཡི་གེ་འཛོམས། 1987ལོའི་སྤྱི་ཟླ་9པའི་ཚེས་27ཉིན། ལྷ་སའི་མང་ཚོགས་འདུ་འཛོམས་ཆེ་ཤོས་ཀྱི་བར་སྐོར་དུ། འབྲས་སྤུངས་དགོན་པའི་དགེ་འདུན་པ་21ནས། དངོས་སུ་རྒྱ་ནག་གཞུང་ལ་ངོ་རྒོལ་བྱ་རྒྱུ་ཐག་གཅོད་བྱུང་ཡོད། ད་འབོད་ཚིག་དེ་ལ་ང་ཚོ་དོན་ཚན་ད་ཅིག་དང་པོ་དེ་བོད་རང་བཙན་ཡིན། གཉིས་པ་དེ་རྒྱལ་བ་རིན་པོ་ཆེ་ཨ་ནི་བོད་ལ་ཡ་ཕྱིར་ལོག་བྱེད་དགོས་ཡོད། རྒྱལ་བ་རིན་པོ་ཆེ་སྐུ་ཚེ་ཁྲི་ལོ་བརྟན་པར་ཤོག་ཨ་ནི་རྒྱ་ནག་གཞུང་བོད་ནས་ཕྱིར་འཐེན་ཕྱིར་ལོག་བྱེད་དགོས་ཡོད་ཟེར་བྱས་དོན་ཚན་བཞི་དེའི་སྒང་ལ་ཡ་ཨ་ནི་སྐད་འབོད་བྱེད་པའི་སྐབས་ལ་འབོད་ཚིག་སྒྲོག་ཡ་དེ། ད་ག་ནང་བཞིན་འབོད་ཚིག་གི་སྐད་འབོད་བྱེད་པའི་སྐབས་ལ་ཨ་ནི་ཅིག་ལྷ་སའི་བར་སྐོར་ནང་ལ་ཡ་ད་བཀྲམ་ཡག་གི་ཡིག་ཆ་ཡིན་ནའི་དོན་ཚན་བཞི་དེ་གས་ལ་བཟོས་བྱས་ལ་ཡ་ཨ་ནི་ངོ་རྒོལ་སྐད་འབོད་བྱེད་ཡ་དེ་དེ་འདྲའི་འདྲ་པོ་བྱས་བྱས། 59ལོའི་རྗེས་སུ་འཚར་ལོངས་བྱུང་བའི་བོད་མིས། རྒྱལ་ས་ལྷ་སའི་བར་སྐོར་ནང་། ཐོག་མར་རྒྱ་ནག་གཞུང་ལ་ངོ་རྒོལ་གྱི་རྔམ་སྟོན་ཁྲོམ་སྐོར་གནང་སྐབས། བར་སྐོར་ནང་གི་བོད་མི་མང་པོར་ཚོར་སྣང་སྣ་ཚོགས་བྱུང་ཡོད། ཐོག་མར་ང་ཚོ་བར་སྐོར་ནང་སྐད་དང་པོ་བརྒྱབ་དུས། མི་མང་ཚང་མ་ལོ་ཧང་སངས་པའི་བཟོ་བྱས་ཕར་ཚུར་བལྟས་བསྡད་མི་ཤོག་ཨ་ནི་ཅིག་ཡ་མཚན་པའི་བཟོ་བྱས་བྱས། ད་གནས་ཚུལ་ག་རེ་ཞིག་ན་བསམ་ནས་ཡ་མཚན་བཟོ་བྱས་བསྡད་འདུག་ད་དེ་ནས་སྐོར་ར་གཅིག་བརྒྱབ་གཉིས་བརྒྱབ་ད་ཅིག་མི་མང་གི་གཅིག་འུ་རུ་ཡོང་དུས་སྒང་ལ་ཁྱོན་ནས་པ་དེ་ད་ལྷ་སའི་ཡང་དེ་གཙུག་ལག་ཁང་མདུན་རེད། བར་སྐོར་ནང་ལ་སྐད་འབོད་བརྒྱབ་པའི་སྒང་ལ་ད་མི་མང་ཕོན་ཆེན་པོ་ཞེ་པོ་ཅིག་མཉམ་ཞུགས་བྱས་སོང་། འབྲས་སྤུངས་དགོན་པའི་དགེ་འདུན་པ་ཚོས། མུ་མཐུད་ལྷ་སའི་ལྟེ་གནས་སུ་གྱུར་བའི་ར་ས་འཕྲུལ་སྣང་གཙུག་ལག་ཁང་ནས། བོད་རང་སྐྱོང་ལྗོངས་ཟེར་བའི་མི་དམངས་སྲིད་གཞུང་བར། མི་མང་སྣེ་ཁྲིད་དེ། རང་དབང་འཐབ་རྩོད་ཀྱི་ལས་འགུལ་འདི་སྤེལ་ཡོད་རུང་། དུས་ཡུན་རིང་པོ་མ་སོང་བར། ལམ་སེང་གཞུང་ཕྱོགས་ཀྱི་ཉེན་རྟོག་དམག་མི་མངགས་གཏོང་བྱས་ཏེ། ཁོང་རྣམ་པ་འཛིན་བཟུང་བྱས་ཡོད། རྒྱ་ནག་གཞུང་གིས་1987ལོའི་སྤྱི་ཟླ་9པའི་ཚེས་27ཉིན་གྱི་ལས་འགུལ་འདི་ནི། ༸གོང་ས་མཆོག་ནས་དབུས་པའི་བཙན་བྱོལ་བོད་གཞུང་གིས་ངན་སྐུལ་གནང་བ་ཞིག་དང་། ཁ་བྲལ་རིང་ལུགས་པ་ཉུང་ཤས་ཤིག་གིས་ལྷ་སར་ཟིང་ཆ་སློང་བ་ཞེས་བརྗོད་ཡོད། ད་ལྟ་བར་བོད་ནང་མི་རབས་ལ་འགྱུར་བ་ཕྱིན་ཡོད་རུང་། བོད་མིའི་རང་དབང་འཐབ་རྩོད་ཀྱི་ལས་འགུལ་འདི་བོད་ཆོལ་ཁ་གསུམ་ནང་མུ་མཐུད་གནས་མུས་ཡིན་པ་རེད། གོང་ཞུས་ཀྱི་ལེ་ཚན་འདི་ཕྱོགས་བསྡུས་ཞུ་མཁན་པ་སངས་དོན་ལྡན་ལགས་དང་སྒྲོལ་དཀར་ཡིན། བོད་དོན་ཐོག་ལ་ཐུགས་ཁུར་ཆེ་བཞེས་གནང་མཁན་དུ་ངོས་འཛིན་ཞུ་བཞིན་པའི་ཧྥ་རན་སི་སྲིད་འཛིན་ཟུར་པ་ཛག་ཆི་རག་ཕྱི་ཟླ་9པའི་ཚེས་26ཉིན་དགོངས་པ་རྫོགས་པར། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་གསོའི་འཚམས་འཕྲིན་ཞིག་ཁོང་གི་སྐུ་ཟླ་ལྕམ་ཝེ་ནེ་ཊི་ཆི་རག་ལགས་སུ་ཕྱི་ཚེས་27ཉིན་བསྩལ་གནང་མཛད་དེ། དམ་པ་ཁོང་པེ་རིས་གྲོང་ཁྱེར་སྤྱི་ཁྱབ་པར་གནང་བའི་སྐབས་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་ངོ་མཁྱེན་གྱི་ཡོད་པ་ལུང་འདྲེན་གནང་བ་དང་སྦྲགས། ཐུགས་ཉེ་བའི་བོད་མིའི་གྲོགས་པོ་ཞིག་ཏུ་ངོས་འཛིན་གནང་གི་ཡོད་པ་མ་ཟད། ཧྥ་རན་སི་སྲིད་འཛིན་དུ་འཁོད་པའི་རྗེས་འཇར་མ་ནི་དང་མཉམ་མཐུན་ཐོག་ཡུ་རོབ་སྤྱི་མཐུན་རྒྱལ་ཁབ་ནུས་ཤུགས་ཆེ་རུ་གཏོང་རྒྱུར་ཞབས་འདེགས་བསྒྲུབས་ཡོད་པ་དམ་པ་ཁོང་རང་ལ་བསྔགས་བརྗོད་གནང་མྱོང་ཡོད་པ་ཐུགས་དྲན་གསོས་གནང་སྟེ་ལུང་འདྲེན་གནང་ཞིང་། ཁོང་ལ་ཆེ་བསྟོད་ཀྱང་གནང་ཡོད་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་དུང་། ཁོང་གི་ཕྱག་ལས་ལྟར་ཡུ་རོབ་མཉམ་འབྲེལ་ནང་བཞིན་གྱི་ཨ་ཧྥེ་རི་ཁ་དང་ལྷོ་ཨ་མི་རི་ཀ། ཨེ་ཤི་ཡའི་ཡུལ་གྲུ་ཁག་གི་ནང་དུ་དེ་མཚུངས་ཀྱི་ཆབ་སྲིད་ཀྱི་དམིགས་ཡུལ་གཅིག་གྱུར་ཐོག་ནས་གོང་འཕེལ་གཏོང་བའི་ཐུགས་རེ་ཡོད་པ་བཀའ་གནང་ཡོད་པ་རེད། ཧྥ་རན་སིའི་སྲིད་འཛིན་ཟུར་པ་ཇག་ཤི་རག་མཆོག་དམ་པ་ཁོང་ནི་ཕྱི་ལོ་1984ལོར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཧྥ་རན་སི་ནང་དུ་གཞུང་འབྲེལ་ཆིབས་བསྒྱུར་གནང་བའི་སྐབས་སུ་གདན་འདྲེན་ཞུ་མཁན་གྱི་ཐུགས་འདྲིས་ཆེ་བའི་འགོ་ཁྲིད་ཅིག་ཡིན་ཞིང་། ཁོང་གིས་ལོ་4འི་རིང་ཧྥ་རན་སིའི་སྲིད་བློན་དང་ལོ་ངོ་12རིང་ལ་ཧྥ་རན་སིའི་སྲིད་འཛིན་གྱི་ཐུགས་འགན་བཞེས་མྱོང་ཡོད་པ་རེད། སུའེ་ཏེན་སློབ་ཕྲུག་ཅིག་གིས་སྤེལ་བའི་ཁོར་ཡུག་གི་ལས་འགུལ་འཛམ་གླིང་ས་ཕྱོགས་གང་སར་ཁྱབ་བཞིན་པའི་ཁྲོད། བཞུགས་སྒར་རྡ་རམ་ས་ལར་འཛམ་གླིང་ནང་དུ་གནམ་གཤིས་འགྱུར་ལྡོག་འགྲོ་བཞིན་པའི་ཛ་དྲག་གནས་སྟངས་ལ་དོ་ཁུར་དགོས་པའི་སློབ་ཕྲུག་གིས་སྣེ་ཁྲིད་པའི་ལས་འགུལ་ཞིག་སྤེལ་གནང་ཡོད་པ་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ས་གནས་གསར་འགོད་པ་ཨུ་རྒྱན་བསྟན་འཛིན་ལགས་ཀྱིས་སྙན་སྒྲོན་གནང་གི་རེད། བཞུགས་སྒར་རྡ་རམ་ས་ལར་བོད་ཀྱི་གཞོན་ནུ་ལྷན་ཚོགས་དང་བོད་ཀྱི་བུད་མེད་ལྷན་ཚོགས། བོད་རང་བཙན་སློབ་ཕྲུག་ཚོགས་པ། རྒྱལ་སྤྱིའི་བོད་དོན་འབྲེལ་མཐུད་ལས་ཁང་བཅས་ཀྱི་གོ་སྒྲིག་འོག་གཞོན་སྐྱེས་ཀྱི་འགན་འཁུར་ཐོག་འཛམ་གླིང་ནང་གནམ་གཤིས་འགྱུར་ལྡོག་འགྲོ་བཞིན་པའི་ཛ་དྲག་གནས་སྟངས་འདིར་རྒྱལ་སྤྱིའི་དབུ་ཁྲིད་དང་མང་ཚོགས་ཀྱི་འགན་འཁུར་ལས་དོན་འཕྲལ་དུ་སྤེལ་དགོས་པའི་ལག་ཏུ་འཕྲེད་དར་འཁྱེར་ནས་ཁོར་ཡུག་སྲུང་སྐྱོབ་དགོས་པའི་འབོད་སྒྲ་སྣ་ཚོགས་སྒྲོག་བཞིན་པའི་སྒོ་ནས་གོམ་བགྲོད་ཀྱི་ལས་འགུལ་སྤེལ་གནང་སོང་། ལས་འགུལ་འདི་དང་འབྲེལ་བའི་སྐོར་འགྲེལ་བརྗོད་གནང་གསལ་དུ། གཏམ་བཤད་གནང་ཡས་རེད། ད་ནང་བཞིན་གྱི་ཡིག་ཆ་གི་ད་ལྟ་ཆར་པང་གི་ཐོག་ནས་ཀྱི་ཡི་གེ་བྲིས་གནང་ཡས་རེད། ཆ་ཚང་ཅིག་སློབ་ཕྲུག་རང་གིས་འགན་བཞེས་པའི་ཐོག་ནས་ཀྱི་ད་འཛམ་གླིང་གི་ཁོར་ཡུག་འདིའི་གི་མ་འོངས་པ་ཅིག་འདིའི་གི་ཐོག་ནས་ཀྱི་ཉེན་ཚབས་དང་འདིའི་གི་ཐོག་ནས་གྱོང་གུན་ཅིག་ཐེབས་པ་ན་ད་ལྟའི་གི་ད་ཅིག་བྱིས་པ་དང་གཞོན་སྐྱེས་དེ་ཚོ་ཁྲིད་དེ་ཚོ་མ་ཁོ་རང་ཚོའི་འགན་རྐང་བཞེས་ཀྱི་ཐོག་ནས་ཀྱི་ལས་རིམ་ཅིག་ང་ཚོ་མཚོན་བསྡད་ཡོད། བོད་ནང་ཆ་བཞག་པ་ཡིན་ན་གད་སྙིགས་གང་སར་གཡུག་པ་དང་གཏེར་ཁ་སྔོག་འདོན། ཤིང་ནགས་གཅོད་འབྲེག་འཁྱགས་རོམ་བཞུར་བ་སོགས་ཀྱི་ཁོར་ཡུག་ཉམས་ཆག་འགྲོ་བཞིན་པའི་སྐབས་འདིར་ང་ཚོས་བོད་ནང་གི་བོད་མིའི་ཚབ་བྱས་ཏེ་བོད་ནང་གི་ཁོར་ཡུག་སྲུང་སྐྱོབ་དགོས་པའི་སྐུལ་མ་བྱེད་ཀྱི་ཡོད་ཅེས། ཁོར་ཡུག་ལ་ཧ་ལས་པའི་ཚབས་ཆེ་བའི་ཨ་ནི་ཅིག་ལས་འགུལ་དེ་བརྩམས་སྡོད་དུས་ཙམ་པ་ལ་བོད་ནང་ལོགས་ཀྱི་བོད་མི་ཚོས་ཀྱི་འདི་འདྲའི་གི་ཐོག་ལ་ཁོར་ཡུག་གི་ལས་འགུལ་སྤེལ་ལ་རྒྱ་ནག་གཞུང་གི་དམ་དྲག་ཡོད་རེད། ཡིན་ཙམ་པ་ང་ཚོ་ཁོང་ཚོས་ཀྱི་མགྲིན་ཚབ་བྱེད་ཅིག་ནས་སོ་སོའི་རྒྱལ་ཁབ་ཀྱི་བདག་དབང་དང་སོ་སོའི་རྒྱལ་ཁབ་ཀྱི་ཁོར་ཡུག་སྲུང་སྐྱོབ་བྱེད་ལ་ཨ་ནི་རང་དབང་ལུང་པའི་ནང་ལ་ཁོང་ཚོས་ཀྱི་མགྲིན་ཚབ་དང་རྒྱལ་ཁབ་ཀྱི་མགྲིན་ཚབ་ཚུལ་མིན་མཚོན་བྱེད་ཅིག་ནས་ལས་འགུལ་སྤེལ་དེ་ཧ་ལས་པའི་ང་ཚོ་གནད་འགག་ཆེན་པོ་ཅིག་དང་དེ་གལ་འགངས་ཆེན་པོ་ཅིག་ངོས་འཛིན་བྱེད་ཅིང་དེ་རིང་ལས་འགུལ་དེ་གོ་སྒྲིག་བྱེད་ཡོད་ཅིག་རེད་ལགས། ད་རེས་སློབ་ཕྲུག་གི་ལས་འགུལ་འདིའི་ནང་རྡ་ཤོད་བོད་ཁྱིམ་སློབ་གྲྭ། མེལ་བོན་དཔེ་སྟོན་སློབ་གྲྭ་བཅས་ཀྱི་སློབ་ཕྲུག་ཚོས་མཉམ་ཞུགས་གནང་འདུག་པས། དེའི་ཁྲོད་ནས་སློབ་མ་ཁག་ཅིག་གིས་མཉམ་ཞུགས་བྱེད་དགོས་དོན་དང་འབྲེལ་བའི་སྐོར་རང་རང་སོ་སོའི་བསམ་ཚུལ་བརྗོད་དོན་ལ། ང་ད་ལྟ་དུས་རབས་འདི་ནང་འཚར་ལོངས་བྱུང་མཁན་གྱི་བུ་མོ་ཅིག་ཡིན་དུས། མ་འོངས་པ་ཁོར་ཡུག་ལ་ག་རེ་བྱུང་ཡོད་མེད་དེ་ངའི་མི་ཚེ་ལ་འབྲེལ་བ་དམ་ཟབ་དཔེ་འདུག་གལ་སྲིད་ང་ཚོ་ང་འདྲ་བའི་གཞོན་ནུ་དེ་ཚོས་ལས་ཀ་མ་བྱས་ན་སུས་བྱེད། དང་པོར་འོང་དེ་གཉིས་པ་དེ་ང་མ་གཞི་ནས་ང་རྡ་རམ་ས་ལ་ལ་ཡོང་དུས་རྡ་རམ་ས་ལ་དེ་ཡར་རྒྱས་འགྲོ་བཞིན་པའི་རྒྱལ་ས་ཅིག་ཡིན་དུས་ཉི་མ་རྟག་པར་ཡར་རྒྱས་འགྲོ་བའི་ད་ཉེན་ཁ་དང་གང་ཚ་མཐོང་དུས་ངའི་སེམས་ལ་དེ་ཟབ་པོ་རོ་ཆེ་འདུག་ད་ལྟ་ང་ཚོ་འཛམ་གླིང་ཞིག་དང་དཔེ་སེམས་པ་སྐྱོ་བའི་གནས་སྟངས་ཅིག་སླེབས་བསྡད་ཡོད་རེད། ཚང་མ་སེམས་ཅན་ཚང་མ་ཤི་ཡས་དང་འཛམ་གླིང་ག་བ་དང་ནི་ཆུ་ནང་ལོགས་གང་ཚ་གད་སྙིགས་ཡོད་དང་དཔེ་སྡུག་ཅག་ཅིག་སླེབས་བསྡད་ཡོད་རེད། ང་ཚོ་སློབ་ཕྲུག་ཚང་མ་དེ་ལན་ག་རེ་བྱེད་ཐབས་ཤེས་བཏང་དགོས་ལབ་ན། ང་ཚོ་འདི་མི་རྒན་པ་ཚོ་ལ་ད་ར་དེ་སྟོན་སོང་ན་བསམ་གོ་རེད། ག་ལབ་ན་མི་རྒན་པ་ཚོ་ད་ལྟ་བར་དུ་ག་རེ་བྱས་ནས་ག་རེ་བྱེད་དགོས་བསམ་ནས་རྒྱལ་པོ་བྱེད་ཐུབ་ཡོད་མ་རེད། དྲང་པོ་བཤད་ན་སྔོན་མ་ནས་ལོ་20་30་སྔོན་ནས་ཁོ་ར་ལབ་བསྡད་ཡོད་རེད། ད་དེ་འདྲ་བྱས་ཡིན་དེ་འདྲ་བྱས་ཡིན་དེ་འདྲ་བྱས་ཡིན་ལབ་ནས་རྒྱལ་བྱེད་ཐུབ་ཡོད་མ་རེད། འདི་མ་གོ་པེ་ཤ་ཆག་སྟེ་འཕྲོ་བརླག་བཏང་བསྡད་ཡོད་རེད། འདི་སྒང་ལ་འོ་དེ་ད་ང་ཚོ་དེ་ལ་ག་རེ་བྱ་ལེ་ལབ་ན། ད་ཁྱོད་རང་ཚོ་རྣམ་པ་པེ་ཤ་འཕྲོ་བརླག་བཏང་བསྡད་ཡོད་མ་རེད། ད་དངོས་གནས་འོར་ཅིག་བྱེད་རིན་གྱི་འདུག་ལབ་ལས་རྒྱུ་རེད། ལས་འགུལ་གྱི་འདུ་འཛོམས་ཐོག་སློབ་ཕྲུག་ཁག་ཅིག་གིས་ཁོར་ཡུག་སྲུང་སྐྱོབ་དང་འབྲེལ་བའི་རང་རང་སོ་སོའི་རྩོམ་ཡིག་དབྱིན་སྐད་དང་བོད་སྐད་གཉིས་ཀྱི་ཐོག་ཀློག་གནང་སོང་། གཞི་རྩའི་ལས་འགུལ་འདི་ནི་ཡུ་རོབ་སུའེ་ཏེན་ནང་གི་རང་ལོ་16ཅན་གྱི་གྷི་རི་ཏཱ་ཐུན་བྷག་ལགས་ཀྱིས་འཛིན་གྲྭ་བཞག་ནས་སུའེ་ཏིཤ་གྲོས་ཚོགས་མདུན་དུ་ཁོར་ཡུག་གི་ཛ་དྲག་གནས་སྟངས་ལ་དོ་ཁུར་དགོས་པའི་ལས་འགུལ་དེར་འཛམ་གླིང་ནང་གི་མི་ས་ཡ་4ཙམ་གྱིས་ཁོང་གི་ལས་འགུལ་ལ་རྒྱབ་སྐྱོར་ཆེད་དུ་ཕྱི་ཟླ་9པའི་ཚེས་20ནས་27བར་བདུན་ཕྲག་གཅིག་གི་རིང་གོ་ལའི་གནམ་གཤིས་སྲུང་སྐྱོབ་ཀྱི་བདུན་ཕྲག་ཞེས་སྲུང་བརྩི་ཞུས་ཡོད་པ་རེད། འཛམ་གླིང་གི་ས་ཕྱོགས་གང་སར་སློབ་ཕྲུག་གིས་སྣེ་ཁྲིད་པའི་གོ་ལའི་གནམ་གཤིས་འགྱུར་ལྡོག་དང་འབྲེལ་བའི་ལས་འགུལ་སྤེལ་གྱི་ཡོད་པ་བཞིན། བཞུགས་སྒར་རྡ་རམ་ས་ལ་ཁུལ་དུ་ཡོད་པའི་སློབ་གྲྭ་ཁག་ཅིག་གི་སློབ་ཕྲུག་ཚོས་འཛམ་གླིང་ནང་གནམ་གཤིས་འགྱུར་ལྡོག་དང་འབྲེལ་བའི་ལས་འགུལ་སྤེལ་གནང་སོང་། པར་པ་བསྟན་འཛིན་ལེགས་སྨོན་དང་གསར་འགོད་པ་ཨུ་རྒྱན་བསྟན་འཛིན་གཉིས་ཀྱིས་བཞུགས་སྒར་རྡ་རམ་ས་ལ་ནས། ཕྱི་རྒྱལ་ཡུལ་གྲུ་ཁག་ཏུ་གཟའ་མཇུག་བོད་ཀྱི་སྐད་ཡིག་རིག་གཞུང་སློབ་གྲྭའི་ཆེད་བསླབ་གཞི་རྩ་འཛིན་གཏན་འབེབས་སོགས་ཤེས་ཡོན་ཐོག་ལ་སེམས་འཚབ་ངང་མཐུན་འགྱུར་གང་ཐུབ་གནང་གི་ཡིན་པའི་སྐོར་བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་བཀའ་བློན་པད་མ་དབྱངས་ཅན་ལགས་ཀྱིས་གྲོས་ཚོགས་ནང་དུ་གསུངས་ཡོད་པ་རེད། གནས་ཚུལ་རྒྱས་པ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་རྡ་རམ་ས་ལའི་གསར་འགོད་པ་བློ་བྷེ་ལགས་ཀྱིས་སྙན་སྒྲོན་གནང་གི་རེད། སྐབས་16པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་དུས་8པ་གི་ལས་ཉིན་5པ་སྤྱི་ཟླ་9པ་གི་ཚེས་པ་25ཉིན། གྲོས་ཚོགས་སུ་ཤེས་རིག་ལས་ཁུངས་ཀྱི་ལས་བསྡོམས་སུ་སྤྱི་འཐུས་རྣམ་པ་གི་དགོངས་འཆར་དྲི་བ་དྲིས་ལན་གནང་སྐབས། མདོ་སྨད་སྤྱི་འཐུས་རྒྱ་རིགས་ཐར་ལགས་ཀྱིས། བཙན་བྱོལ་བོད་མིའི་སྤྱི་ཚོགས་འདི་རྒྱ་བལ་འབྲུག་གསུམ་ཙམ་མིན་པར། ཕྱི་རྒྱལ་ཡུལ་གྲུ་ཁག་དང་མི་འབོར་ཕྱེད་ཀ་དང་དོ་སྙོམས་འདྲ་བོ་ཆགས་ཡོད་པས། ཕྱི་རྒྱལ་ཡུལ་གྲུ་ཁག་ནང་གི་གཟའ་མཇུག་སློབ་གྲྭ་ཁག་ཧ་ཅང་གལ་ཆེན་དང་། ལས་བསྡོམས་ཀྱི་ནང་སློབ་གྲྭ་དེ་ཚོ་དང་སློབ་ཕྲུག་གི་གྲངས་འབོར་མི་འདུག་ཅེས་དྲི་བ་གནང་ཡོད་ཅིང་། རྒྱ་བལ་འབྲུག་གསུམ་ནང་བཞིན་གྱི་སྟངས་འཛིན་བྱེད་ས་འགྲོ་གི་མེད་པ་ཡིན་ན་ཡང་། ཕྱོགས་མང་པོ་ཅིག་ནས་ཨ་ནི་ཤེས་རིག་གི་ཁྱབ་ཁོངས་དང་བྲལ་ཐབས་མེད་པ་ཅིག་ལ་ངོས་འཛིན་བྱས་ནས། དེ་ད་མ་འོངས་པ་ནས་བོད་མི་རིགས་ཀྱི་ཤེས་ཡོན་འདི་གི་སྲ་བརྟན་དང་ཡུན་གནས་དང་འཕེལ་རྒྱས་འགྲོ་དགོས་ཀྱི་ཡོད་ན། ཕྱི་རྒྱལ་ཡུལ་གྲུ་ཁག་གི་མ་འོངས་སོན་རྩ་དེ་ཚོ་ཧ་ཅང་གལ་ཆེན་པོ་མཐོང་གི་ཡོད། དེ་ལ་ཤེས་རིག་བཀའ་བློན་པད་མ་དབྱངས་ཅན་གྱིས་ཕྲུ་གུ་སློབ་ལོ་སོན་པ་ཇི་ཡོད་ཞུ་ཚོད་མི་ཐུག་ན་ཡང་། ང་ཚོ་ལ་གདོང་ལེན་གནང་དགོས་པ་གསར་པ་ཟིག་ནི། ཕྱི་རྒྱལ་ཡུལ་གྲུ་ཁག་ཏུ་བོད་མི་མང་བོ་ཕེབས་ཏེ་བོད་ཕྲུག་མང་བོ་དེ་གར་འཚར་ལོངས་བྱ་དགོས་ཁར། བོད་ཡིག་སློབ་ཁྲིད་ཀྱི་གོ་སྐབས་དང་མཐུན་འགྱུར་སོགས་རྒྱ་གར་ནང་བཞིན་མེད་པ་གི་དཀའ་ངལ་ཤུགས་ཆེ་ཡོད་པར། ཤེས་རིག་ལས་ཁུངས་ཀྱིས་སེམས་འཚབ་ཡོད་པ་གི་ཐོག་ནས་ཟབ་སྦྱོང་དང་བསླབ་གཞི་གཏན་འབེབས་སོགས་བྱས་ཡོད་པ་ལན་འདེབས་གནང་གི་འདུག། བོད་ཀྱི་སྐད་ཡིག་དང་རིག་གཞུང་སློབ་གྲྭའི་གི་ནི་བསླབ་གཞིའི་རྩ་འཛིན་ཅིག་འདུག་ང་ཚོས་གཏན་འབེབས་ཞུ་ཐུབ་པ་བྱུང་ཡོད་ལབ་ནས་ཞུ་ཡས་ཡིན། དེ་འདྲ་སོང་ཙང་ཤེས་རིག་ལས་ཁུངས་ཀྱིས་ད་ཐད་ཀར་ཕྱི་རྒྱལ་ཡུལ་གྲུ་ཁག་ན་ཡོད་པའི་གི་བོད་ཕྲུག་ཚོ་ལ་ཅིག་ག་རེ་ཟེར་དཔལ་འབྱོར་དང་དེ་འདྲའི་གི་བརྒྱུད་ནས་ཅིག་གི་ཐག་རེ་རོགས་སྐྱོར་ཞུ་ཐུབ་ཡས་ཀྱི་གནས་སྟངས་དེ་ཡོད་མ་རེད། ཡིན་ན་ཡང་ད་ཅིག་མིན་པའི་གི་ད་ཤེས་ཡོན་དང་དེ་འདྲའི་ཐོག་ནས་ཅིག་མཐུན་འགྱུར་ག་ཚོད་ཐུབ་ཐུབ་འདུག་ཞུ་དང་ཞུ་བཞིན་པ་ཡིན་ལབ་ཞུ་ཡས་ཡིན། ཡང་བཀའ་བརྒྱུད་སྤྱི་འཐུས་ཀུན་དགའ་བསོད་སྟོབས་ཀྱིས་མ་འོངས་པར་བོད་མི་རིགས་གནས་དང་མི་གནས་ནི། མ་འོངས་བོད་ཕྲུག་ཚོ་ལ་ཐུག་གི་ཡོད་པས། སློབ་གྲྭ་ཁག་ལ་འཐུས་ཤོར་འགྲོ་སོང་ན་ཧ་ཅང་གི་ང་ཚོར་གྱོང་གུད་བློ་ཕམ་ཆེན་པོ་ཡིན་པ་སོགས་ཀྱིས། དེ་ལ་ཐབས་ཤེས་ཐུགས་སྣང་གནང་དགོས་པ་གི་འབོད་སྐུལ་གནང་གི་འདུག་ཅིང་། ད་དོན་དག་རྡོག་རྡོག་ལས་ཀ་ལས་དགོས་ཡ་དང་འཐུས་ཤོར་འགྲོ་ཡ་ན་ང་ཚོས་གི་དེ་གཟབ་གཟབ་བྱེད་དགོས་ཡ། དམིགས་བསལ་དཔལ་ལྡན་ཤེས་རིག་བཀའ་བློན་དབུས་པའི་གི་ཨ་ནི་ཤེས་རིག་ལས་ཁུངས་ལས་བྱེད་དང་སློབ་གྲྭ་ཁག་གི་སློབ་སྤྱི་དང་དགེ་ལས་ཚང་མས་དེའི་ཐོག་ལ་ཐུགས་སྣང་གནང་དགོས་ཡ་རེད་འདུག། ཤེས་རིག་བཀའ་བློན་པད་མ་དབྱངས་ཅན་གྱིས་བྱིས་པ་རྣམས་ནི་མི་རིགས་ཀྱི་སྲོག་རྩ་ཡིན་པ་དང་བྱིས་པ་ཚོ་བོད་མི་ཟིག་ཡིན་པ་གི་ཐོག་ནས་བོད་ཀྱི་སྐད་ཡིག་རིག་གཞུང་སྲ་བརྟན་དང་རྨང་གཞི་ཡག་པོ་བཏིང་ཐུབ་པ། དེ་ཚོ་གལ་ཆེན་ཡིན་པར་ངོས་འཛིན་གྱིས་ལས་འཆར་སྤེལ་གྱི་ཡོད་པ་ལན་འདེབས་གནང་གི་འདུག། བྱིས་པ་འདི་གས་ལ་ཅིག་ང་རང་ཚོ་བོད་པ་ཅིག་ཡིན་པའི་ཐོག་ནས་བོད་ཀྱི་སྐད་ཡིག་དང་རིག་གཞུང་འདི་གས་ཀྱི་སྲ་བརྟན་ཡག་པོ་ཡོང་ཡས་དང་འདི་གའི་རྨང་གཞི་ཡག་པོ་བཏིང་ཐུབ་ཡ་སློབ་གསོ་གནང་དགོས་འདི་གས་གལ་ཆེན་པོ་ཡིན་པ་དང་། ང་ཚོའི་ཤེས་རིག་ལས་ཁུངས་ཐོག་ནས་ཡིན་པ་ཡིན་ནའི་ད་ག་རང་ངོས་འཛིན་གནང་པའི་ཐོག་ལ་ཨ་ནི་ང་ཚོ་ལས་འཆར་རིགས་ཆ་ཚང་འདུག་སྤེལ་གྱི་ཡོད་ལབ་ནས་ཞུ་ཡས་ཡིན། ཤེས་རིག་ལས་ཁུངས་ཀྱི་ལས་བསྡོམས་ཀྱི་ཐོག་དགེ་རྒན་ཚོའི་མཐུན་རྐྱེན་ཇེ་བཟང་དུ་གཏོང་དགོས་པ་དང་། དགེ་རྒན་བྱས་རྗེས་ཅན་ཚོར་གཟེངས་བསྟོད་ཀྱི་བྱ་དགའ་ཕུལ་དགོས་པ། བོད་ཀྱི་སྐད་ཡིག་ཡར་རྒྱས་དང་ཉམས་གསོ། བོད་ཕྲུག་ཚོར་དམིགས་བསལ་བོད་ཡིག་དང་གོམས་གཤིས་མི་ཉམས་པ་གི་འབད་བརྩོན་གནང་དགོས་པ་སོགས། སྤྱི་འཐུས་མང་བོ་གི་དགོངས་འཆར་དང་དྲི་བ་དྲིས་ལན་གྱི་གོ་སྐབས་ཡང་བླངས་སོང་། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་གྱི་གསར་འགོད་པ་བློ་བྷེ་དང་པར་བ་འོད་ཟེར་གཉིས་ཀ་ཡིན། འཛམ་གླིང་ནང་ཆེས་སྙན་གྲགས་ཆེ་བའི་པེན་གུན་པར་སྐྲུན་ཁང་གི་ཡན་ལག་བྱིས་སྒྲུང་སྡེ་ཚན་གྱིས་ཀོ་ཀི་ལ་ཞེས་པའི་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་རྣམ་ནས་བྱིས་པ་ཚོར་དམིགས་པའི་རི་མོའི་བྱིས་སྒྲུང་ཐོག་མ་སྟེ། བྱམས་བརྩེའི་ས་བོན་ཞེས་པ་ཞིག་ལོ་རྗེས་མའི་ཕྱི་ཟླ་3པའི་ཚེས་24ཉིན་དངོས་སུ་པར་སྐྲུན་འགྲེམས་སྤེལ་བྱེད་གཏན་འཁེལ་ཡོད་པའི་སྐོར་གནས་ཚུལ་ཞིག་ཐོན་ཡོད་པ་དང་། དཔེ་དེབ་པར་སྐྲུན་གྱི་འགན་འཁུར་བ་ཀོ་ཀི་ལ་བྱིས་སྒྲུང་སྡེ་ཚན་གྱི་པར་སྐྲུན་འགན་འཛིན་ནམ་རི་ཏ་ཏྲི་པཱ་ཐི་ལགས་སུ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་བཀའ་འདྲི་ཞུས་ཡོད། ཁོང་གིས་2003ལོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཇལ་ཁ་ཞུས་པའི་སྐབས། དེང་སྐབས་གཞོན་སྐྱེས་མི་རབས་གསར་པའི་ཁྲོད་དུ་བྱམས་བརྩེའི་བསླབ་བྱ་དང་ཞི་བདེའི་བསླབ་བྱ་མི་འདང་བའི་དཀའ་ངལ་ཞིག་ཡོད་པས། ཁོང་ཚོའི་སེམས་སྟེང་དུ་དཀའ་ངལ་དུ་མ་འཕྲད་བཞིན་པའི་སྐབས་འདིར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་དང་མཛད་རྣམ་ཁག་ལས་བསླབ་བྱ་རྣམས་མ་འོངས་མི་རབས་ཚོར་ཕྲུ་གུའི་དགའ་སྣང་བྱེད་པའི་རི་མོའི་ལམ་ནས་ཁྱབ་སྤེལ་ཐུབ་རྒྱུར་དམིགས་ནས་པར་སྐྲུན་གནང་བ་ཞིག་ཡིན་པ་གསུངས་ཡོད་པ་རེད། རྒྱ་གར་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཅ་ན་ཀྱ་ཐེབས་རྩ་ཚོགས་པས། ལོ་ལྟར་རྒྱ་གར་གྱི་རང་བཙན་འཐབ་རྩོད་པ་དང་ད་ལྟའི་གཞུང་འཛིན་ཚོགས་པ་འགོ་འཛུགས་གནང་མཁན་ཌོག་ཊར་སེ་མ་པྲ་སཱད་མུ་ཁེར་ཇི་ཡི་འཁྲུངས་སྐར་རྗེས་དྲན་དང་སྟབས་བསྟུན་ནས། སྤྱི་ཚོགས་ནང་དུ་ཆབ་སྲིད་ཀྱི་སྣེ་ཁྲིད་མཁན་ཁག་ལ་གཟེངས་རྟགས་གནང་སྲོལ་ཡོད་པ་ལྟར། འདི་ལོ་གཟེངས་རྟགས་འབུལ་ཡུལ་མི་སྣ་ལྔ་ཡི་ཁོངས་ནས། ཕྱི་ཟླ་9པའི་ཚེས་26ཉིན་རྒྱ་གར་གྲོས་ཚོགས་ཀྱི་ཚོགས་ཁང་ཞིག་ཏུ་བོད་མི་མང་སྤྱི་འཐུས་ཚོགས་གཞོན་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ལགས་ལ་གཟེངས་རྟགས་དེ་ཕུལ་ཡོད་པ་རེད། ཅ་ན་ཀྱ་ཐེབས་རྩ་ཚོགས་པའི་ངོས་ནས་སྤྱི་འཐུས་ཚོགས་གཞོན་མཆོག་ལ་བོད་ཀྱི་རྩ་དོན་དང་བོད་མིའི་སྤྱི་ཚོགས་སྲ་བརྟན། འགྲོ་བ་མི་ཡི་ཐོབ་ཐང་གོང་འཕེལ་གཏོང་ཐབས་ཀྱི་ལས་དོན་གནང་བ་ཁག་ལ་ཆེ་བསྟོད་ཞུ་ཆེད་གཟེངས་རྟགས་དེ་ཕུལ་བ་ཞིག་ཡིན་པ་ཁོང་གིས་ངོ་སྤྲོད་གནང་ཡོད་པ་རེད། ཐེངས་འདིའི་ང་ཚོའི་བརྙན་འཕྲིན་དང་རླུང་འཕྲིན། ངོ་དེབ་དྲ་རྒྱ་དང་ཡུ་ཊུབ་བཅས་ཀྱི་ཐད་གཏོང་གི་ལས་རིམ་རྒྱང་སྲིང་ཞུས་ཚར། གཤམ་ལ་གཟའ་མཇུག་གླུ་གཞས་ཀྱི་ལས་རིམ་ནང་བཙན་བྱོལ་ནང་གི་གཞས་པ་ཁག་ཅིག་གིས་བླངས་གནང་བའི་གླུ་གཞས་ང་ཚོ་མཉམ་དུ་ཡོད་ཅེས་པ་དེ་མཉམ་དུ་གཟིགས་ནས་དེ་རིང་གི་ལེ་ཚན་དེ་མཇུག་སྒྲིལ་ཞུ་གི་ཡིན། ང་ཚོའི་ལེ་ཚན་གཟིགས་པར་ཐུགས་རྗེ་ཆེ། མ་བརྗེད་པར་བདེ་པོ་བཞུགས། བཀྲ་ཤིས་བདེ་ལེགས། སྦྱིན་བདག་གང་སོང་། གངས་རིའི་ལྗོངས་སུ་མེད་པའི། གངས་ལྗོངས་མུན་པའི་འབྲས་བུ། གངས་ཕྲུག་ཡིད་རེ་སྐྱོ་སོང་། ང་ཚོ་མཉམ་དུ་ཡོད། ཁྱེད་དང་མཉམ་དུ་ཡོད། བོད་མི་སེམས་ཤུགས་མ་ཆག་